རྒྱ་གར་ནས་ད་ལྟ་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་རུས་རིང་བསྲེལ་གཅིག་སང་ཉིན་ད་ཝི་ཡེད་ནམ་ལ་ཡར་གདན་འདྲེན་ཞུ་ཡ་རེད། འདི་སྐུ་རུས་རིང་བསྲེལ་འདི་གི་འབྱུང་ཁུངས་འདི་ད་ལྟ་འདི་སར་ནཱཐ་ལ་ཡོད་པའི་ཡ་ད་ལྟ་མ་ཧཱ་བོ་དྷི་ད་ལྟ་འདི་ལྷ་ཁང་འདི་ན་ཡོད་བསྡད་པའི་སྐུ་རིང་བསྲེལ་འདི་རེད། འོ་འདི་མ་གི་ཨ་ནི་སར་ནཱཐ་ལྡི་ལི་ལ་སླེབས་ཡོད་རེད། ལྡི་ལི་ནས་ཕར་བྱས་ནས་རྒྱ་གར་གཞུང་གི་དམིགས་བསལ་གྱི་གཞུང་འབྲེལ་སྐུ་ཚབ་བློན་ཆེན་དང་བཅས་པ་བྱས་ནས་འདུག་བྱས་ནས་ཝི་ཡེད་ནམ་ལ་གདན་འདྲེན་ཞུ་ཡ་རེད། ཝི་ཡེད་ནམ་ལ་ཏ་རིག་2་ཉིན་མོ་དེ་ཕ་གི་ལ་འབྱོར་ཡག་གི་འཆར་གཞི་རེད། དེ་ནས་བདུན་ཕྲག་ཕལ་ཆེར་གསུམ་ཙམ་ཅིག་ད་རྒྱལ་ཁབ་གྲོང་ཁྱེར་ཁག་མི་འདྲ་བ་གནད་འགག་ཆེ་ཡ་ཁ་ཤས་ལ་གདན་འདྲེན་ཞུ་བྱས་འདུག་བྱས་ནས་ཝི་ཡེད་ནམ་གདན་འདྲེན་ཞུ་ཡག་གི་འཆར་གཞི་རེད། བྱས་ཙང་ད་འདི་ད་བར་ལམ་ནས་ད་ལྟ་ན་རེན་དྲ་མོ་དི་གི་སྲིད་གཞུང་ཡར་ལངས་ནས་བཟུང་སྟེ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་ཨ་ནི་འབྲེལ་ཡོད་ནང་པའི་རྒྱལ་ཁབ་ཁག་ལ་གདན་འདྲེན་ཞུས་ནས་དེ་ཡི་བརྒྱུད་ནས་ཡར་ཨ་ནི་རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་གྱི་ཡར་འབྲེལ་བ་དེ་གོང་འཕེལ་དུ་བཏང་ཡག་གི་ཨ་ནི་ཐོག་ལ་དམིགས་བསལ་གྱི་ལས་འགུལ་ཅིག་སྤེལ་ནས་འདུག་གནང་བསྡད་ཀྱི་ཡོད་རེད། ལས་འགུལ་འདིའི་ཆ་ཤས་ཅིག་རེད། འདི་ད་ང་རང་ཚོ་རྒྱལ་ཁབ་ནང་ཡོད་བསྡད་པའི་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་འདི་ཨ་ནི་རྒྱལ་ཁབ་གཞན་དག་ནང་གདན་འདྲེན་ཞུས། ཨ་ནི་དེ་ལ་ཡ་མི་མང་ཕོན་ཆེན་པོ་ལ་ཡ་ཨ་ནི་དེ་རིང་བསྲེལ་མཇལ་ཡས་ཀྱི་གོ་སྐབས་བྱས། རིང་བསྲེལ་སྐུ་མདུན་ལ་སྨོན་ལམ་རྒྱབ་ཡས་གོ་སྐབས་བྱས། ད་འདི་གོ་སྐབས་བཟང་པོ་ཞེ་པོ་ཅིག་རག་གི་ཡོད་རེད། ལྷག་པར་དུ་ཡང་ད་མི་འབྱོར་མེད་དཔལ་འབྱོར་གྱི་གནས་སྟངས་འཁོས་ཞན་པོ་ཡོང་མཁན་འདི་རིགས་འདི་གས་དེ་ལ་ཡ་ཨ་ནི་ཅིག་རྒྱ་གར་ལ་འགྲོ་སོང་ཆེན་པོ་བཏང་ནས་ཡོང་མ་དགོས་པ་བྱས། ཁོ་རང་ཚོའི་རྒྱལ་ཁབ་རང་གི་ནང་ལོགས་ལ་ཡ་ཨ་ནི་རིང་བསྲེལ་མཇལ་ནས་སྨོན་ལམ་བཏབ་ཡས་གོ་སྐབས་གལ་ཆེན་པོ་ཡོང་གི་ཡོད་རེད། ད་འདི་མི་མང་ལ་ཁེ་ཕན་གལ་ཆེན་པོ་དེ་འདྲས་ཅིག་ཡོང་གི་ཡོད་རེད། མི་མང་གི་ཆོས་དད་དང་ཨ་ནི་ཅིག་ཕ་གི་དེ་དང་འབྲེལ་བའི་གནས་ཚུལ་གལ་ཆེན་པོ་ཅིག་རེད། ཨ་ནི་ད་ག་ནང་བཞིན་རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་ལ་ཡ་ཨ་ནི་ཡང་ཅིག་ཕ་གི་མི་མང་གི་བསམ་བློའི་ནང་ལོགས་ལ་ཡ་ཨ་ནི་རྒྱལ་ཁབ་གཞན་དག་དེ་ལ་ཡ་ཨ་ནི་དགའ་ཚོར་དང་གུས་ཞབས་ཨ་ནི་ཅིག་ཕ་གི་བློ་ཐག་ཉེ་པོ་ཡོད་པའི་ཚོར་བ་བསྐྲུན་ནས་ནི་རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་ལ་ཡ་འབྲེལ་བ་གོང་འཕེལ་དུ་བཏང་ཡ་ལ་ཕན་ཐོགས་ཡོང་གི་ཡོད་རེད། བྱས་ཙང་དེ་ད་ལྟ་ཁོང་ཚོའི་གི་རྒྱལ་ཁབ་བར་གྱི་ལས་འཆར་འབྲེལ་ལམ་གོང་འཕེལ་བཏང་ཡ་གི་ལས་འཆར་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲས་ཟིག་ཡིན། ད་ལྟ་འདི་རིང་བསྲེལ་མཉམ་དུ་སྐུ་མགྲོན་གྱི་གཙོ་བོ་དེ་ཅིག་ལ་ཡ་རྒྱ་གར་གྱི་གྲངས་ཉུང་མི་རིགས་ལས་འཆར་གྱི་ཨ་ནི་བློན་ཆེན་ཀི་རན་རི་ཇི་ཇུ་མཆོག་ཕེབས་ཀྱི་ཡོད་རེད། རྩ་བའི་ད་གོ་སྒྲིག་བྱེད་མཁན་ལྟེ་བ་དེ་IBC་བྱས། དེའི་རྒྱབ་ལོགས་ལ་ཡ་རྒྱ་གར་གཞུང་ཡོད་པ་བྱས་འདུག་ཆགས་བསྡད་ཀྱི་ཡོད་རེད།